ང་ཚོ་དེ་སྔ་བོད་ཀྱི་ལོ་རྒྱུས་ནང་ལ་ཆ་བཞག་པ་ཡིན་ན། ང་ཚོའི་མེས་པོ་ལོ་སྟོང་ཕྲག་གོང་གི་དུས་ཚོད་དེ་ཚོའི་ཁ་ཐུག་ལ་ཕལ་ཆེར་དངོས་གནས་ཅིག་ད་བོད་མི་ཅིག་གི་གནས་ཚུལ་ག་པར་ཡིན་ནའི་ཁོ་རང་ཕ་གིར་གདོང་ལེན་བྱེད་ཐུབ་མཁན། མི་རིགས་ཡར་རྒྱས་གཏོང་ཐུབ་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ནང་པ་སངས་རྒྱས་པའི་ད་ཆོས་རིམ་པས་ཀྱི་རྒྱ་གར་ནས་བོད་ལ་ཡར་དར་ནས་ཡོང་དུས་ཙང་ནས་ད་བསྟན་བཅོས་ག་ཚོད་བསྒྱུར་འདུག་ག་བཀའ་ག་ཚོད་བསྒྱུར་འདུག་ག་དེ་རིང་ཁ་སང་དུས་ཚོད་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་འདི་ཨ་ནི་ཡོངས་སུ་རྫོགས་པ་འགྲེལ་བཤད་ཆ་ཚང་རྒྱབ་ཐུབ་མཁན་འདི་ད་བོད་ཡིག་ཆགས་བསྡད་ཡོད་རེད། དེ་ང་ཚོའི་མེས་པོ་ཚོས་དངོས་གནས་རང་ད་ཅིག་སེམས་ཤུགས་དང་དཀའ་ངལ་གདོང་ལེན་བྱེད་ཡག་དང་ཡར་རྒྱས་གཏོང་སྙིང་འདོད་བསྡད་པའི་འདོད་པ་ཤུགས་ཆེན་པོ་ཡོད་པའི་ད་རྟགས་དེ་གསལ་པོ་རེད་འདུག་ག་དེ་ནས་བར་སྐབས་གཅིག་ནས་ང་ཚོ་བོད་པ་སོ་སོ་ལུང་པའི་ནང་ལོགས་ལ་ཡ་ཨ་ནི་ཅིག་ཛ་དྲག་རོ་མི་འདུག་ཙང་ནས་ཅིག་འདུག་ཟེར་ནས་ང་ཚོ་མི་ཚེ་སྐྱེལ་བསྡད་ཡ་ཅིག་ཨ་ནི་བོད་པ་སྐྱིད་ལ་ཉེ་པོ་ཅིག་ཕལ་ཆེར་ཆགས་པའི་བཟོ་མེད་འགྲོ་བསམ་གི། ཆེ་ས་དེ་མ་མཐོང་། ཨ་ནི་ཆུང་ས་ལ་ད་དེ་ད་ཅིག་ཨ་ནི་ཙག་གི་ཙིག་དེ་འདྲ་ལ་མགོ་འཁོར་བྱས། དེ་འདྲ་ཅིག་གི་ཐོག་ནས་ད་བོད་ཆོས་རྒྱལ་ཚོའི་སྐབས་ཀྱི་ད་བོད་ཀྱི་ཅིག་ནུས་པ་ཟེར་ནས་མི་འདུག་ཅིག་གཟི་བརྗིད་ཟེར་ནས་མི་འདུག་དེ་ཨ་ནི་སྡུག་ཏུ་སྡུག་ཏུ་སྡུག་ཏུ་ཕྱིན་བྱས། ད་ཐ་མ་ང་ཚོའི་མི་ཐོག་དེ་ཁ་ཐབས་ག་འདྲ་ཞིག་ལ་གྱར་སོང་། ད་དུང་ཡང་ང་རང་ཚོས་ད་ཅིག་ལྷོད་ཡངས་བྱས་བྱས། འཕྲལ་སེལ་འཕྲལ་སེལ་འགྲིག་འགྲིག་བྱུང་ན། ཨ་ནི་ད་གའི་ངང་ནས་ད་འདུག་ས་ཅིག་ཉི་མ་གང་འཁྱོལ་སོགས་ལ་འགྲོ་བསྡད་ཡ་ད་དེ་ད་ང་ཚོ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་འགལ་རྐྱེན་རྩ་བ་ད་དེ་ཐུག་བསྡད་ཡོད་རེད། ང་ཚོ་སློབ་སྦྱོང་ནང་ལ་ཡིན་ནའི་འདྲ། ཅིག་སྒྲིག་འཛུགས་ལས་ཀ་བྱེད་མཁན་ནང་ལ་ཡིན་ནའི་འདྲ། ཅིག་མི་མང་རང་གི་ནང་ལ་ཡིན་ནའི་འདྲ། ད་ཅིག་ག་བ་ལ་ཡིན་ནའི་ཕལ་ཆེར་ང་ཚོ་ཅིག་ཛ་དྲག་མ་བྱུང་ན་སྐྱིད་ལ་ཉེ་པོ་ཞིག་བསྡད་བསྡད་ཡ་དེ་བོད་ནང་ལ་ཡིན་ནའི་དཔེར་ན་རྒྱ་རིགས་བོད་ནང་ལ་ཡོང་མཁན་དེ་ཚོ་གྲས་དེ་དཀའ་ལས་ག་ཚོད་རྒྱབ་ཐུབ་ཀྱི་འདུག་ག་ལྷག་པར་དཔེར་ན་ཅིག་རྒྱ་རིགས་ཁ་ཆེ་ཚོས་དཀའ་ལས་ག་འདྲ་རྒྱབ་ཐུབ་ཀྱི་འདུག་ག་ང་ཚོ་བོད་པ་ཚོ་ཛ་དྲག་མ་བྱུང་ན་ལྷོད་ཡངས་བྱས་བསྡད་བསྡད་ཀྱི་འདུག་ག་ད་ག་ནང་བཞིན་གྱི་ཕྱི་རྒྱལ་ནུབ་ཕྱོགས་ལུང་པ་ཚོའི་ནང་ལོགས་ལ་ཡ། མ་གཞི་རང་ད་རྒྱ་རིགས་ད་སློབ་ཕྲུག་ཡོང་མཁན་རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་རིགས་ད་སློབ་ཕྲུག་ཡོང་བསྡད་མཁན་གྲངས་ཀ་ཞེ་དྲག་ད་གྲངས་ཀ་ཁོ་རང་འབོར་ཆེ་རེད། དེའི་ཐོག་ནས་ད་ཁྱད་པར་ཏན་ཏན་ཡོད་རེད། དེ་ཡིན་ན་ཡང་དེ་ད་འདས་པའི་ལོ་ཅིག་10་15་དེའི་རིང་ལ་རྒྱ་ནག་སྐམ་ས་ཆེན་པོ་ནས་སློབ་ཕྲུག་ཨ་མི་རི་ཀ་དང་ཡུ་རོབ་ཏུ་སླེབས་བསྡད་པ་དེ་ཚོ་གྲས་དེ་ད་དེ་རིང་ཁ་སང་ཅིག་པྲོ་ཕེ་སར་ཆགས་བསྡད་མཁན་ཅིག་སློབ་གྲྭ་ཆེན་མོ་དེ་ཚོའི་ནང་ལོགས་ལ་ཡ་ཅིག་ག་ཚོད་རེད་བོད་ཀྱི་རྒྱ་ཡི་ཤེས་རིག་སྐོར་གྱི་སློབ་སྦྱོང་སྤྲོད་མཁན་གྱི་ཅིག་པྲོ་ཕེ་སར་དེ་འདྲ་ཆགས་བྱས། དབྱིན་ཇིའི་གྲ་མ་རྒྱབ་ཐུབ་མཁན། ཨ་ནི་གང་ལྟར་ཅིག་ཤེས་ཡོན་གྱི་བསྟི་གནས་ཚོའི་ནང་ལོགས་ལ་ཡ་ཅིག་གོ་ས་དེ་ཡ་མཐོན་པོ་ཅིག་ཡ་ཟིན་བྱས་བསྡད་མཁན་དེ་འདྲ་འདུག་ག་ང་ཚོ་བོད་པའི་ནང་ལ་ཞེ་དྲག་དཀོན་པོ་རེད། མི་གཞི་ད་ངས་ལབ་ཀྱི་ལབ་པ་ནང་བཞིན་མི་གྲངས་ཉུང་ཉུང་རེད་དེ། ཏན་ཏན་ང་ཚོ་དཀའ་ལས་རྒྱག་ཡ་དེ་དེ་འདྲ་ཅིག་གི་དཀའ་ལས་དང་ཨུ་ཚུགས་དེ་རྒྱབ་ཐུབ་ཀྱི་མེད་པའི་བཟོ་ཞིག་འདུག་དེ་དཔེ་ཉེན་ཁ་རེད་ད་ང་ཚོ། ད་བར་དུ་སྡུག་ས་ཞིག་ནས་བཤད་པ་ཡིན་ན། མཆོད་རྟེན་དགུ་ཤུགས་ལངས་ནས་བང་རིམ་བསྐལ་པ་ཟེར་ལབ་པ་ནང་བཞིན་ཅིག་འདྲ་ཅིག་ད་ཏོག་ཅིག་འཛུགས་འཛུགས་ས་ཅིག་ཡོད་རེད། དེ་ལས་སྡུག་ཏུ་ཕྱིན་ན། ཨ་ནི་བོད་མི་རིགས་ད་ཡལ་འགྲོ་ཡ་ཅིག་མཚམས་ལ་ཡ་སླེབས་བསྡད་ཡོད་རེད། ས་དཔེ་མ་སྲིད་པའི་ད་འདའི་དུས་ཚོད་འདི་ང་རང་ཚོ་ཁྱེད་རང་ཚོ་དཔེར་ན་འདིའི་ཆ་བཞག་ན། ས་གནས་དེ་ས་ཁུལ་ད་ག་ཡོད་བསྡད་པའི་མཐུན་རྐྱེན་དེའི་འདི་རྐྱང་རྐྱང་ལ་ཡ། འདི་རྐྱང་རྐྱང་ད་བོད་གངས་ཅན་ཡིན་པའི་བཟོ་ཞིག་བསམ་བློ་མ་བཏང་བྱས་བྱས། ང་ཚོ་བོད་གངས་ཅན་ག་འདྲ་ཞིག་སྒང་བསྡད་འདུག་ག་བོད་ནང་གནས་ཚུལ་ག་འདྲ་ཞིག་འདུག་ག་དེའི་འདི་འདྲ་དྲན་པ་བྱས་བྱས། འཛམ་གླིང་ཆེ་ས་ནས་བཤད་པ་ཡིན་ན། ང་ཚོ་བོད་མི་རིགས་འདི་འཛམ་བུ་གླིང་འདི་སྒང་གི་ཅིག་ཆོས་དང་རིག་གཞུང་གི་ཐོག་ནས་མི་རིགས་འདྲ་འདྲའི་ནང་ནས་ཕྲན་བུ་ཅིག་གི་ཁོ་ར་གཟེངས་མཐོ་པོ་རུ་བྱེད་ཐུབ་ཡག་གི་མི་རིགས་ཤིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཆ་ནས་ང་ཚོ་ འཛམ་བུ་གླིང་གི་ད་དཔེར་ན་འཛམ་བུ་གླིང་སྤྱི་ལ་ཡིན་ནའི་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡག་གི་ང་ཚོ་ཆ་རྐྱེན་དང་ནུས་པ་ཅིག་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ཚང་མ་ལོ་སྤྱིར་བཏང་བཤད་ན་ཨེ་ནི། ག་ཞུ་དགོས་རེད། སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་བརྒྱབ་བསྡད་མཁན་ཅིག་ཡིན་པ་རེད། ད་སེམས་ཅན་ཐམས་ཅད་ཟེར་ནས་ཁ་ནས་བཤད་ཀྱི་ཡོད་ན། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་གང་འཚམ་བྱེད་ཐུབ་ཡག་ཅིག་ཡོད་ཀྱི་ཡོད་ཀྱི་ལ་ཡ། དེ་ང་ཚོ་ཁ་ཁའི་བསམ་བློ་མ་བཏང་བྱས་བྱས་བསྡད་པ་ཡིན་ན་ནོར་འཁྲུལ་རེད་པ། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་མི་རིགས་ཅེས་རྒྱ་གར་གྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེའི་དེ་གི་དྲིན་ལ་བརྟེན་ནས་ཨེ་ནི་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཡ་ཅིག་མིའི་རྣམ་དཔྱོད་ཀྱི་རྩལ་ལས་ཐོན་པའི་ཨེ་ད་ཅིག་བསམ་བློའི་ག་ཞུ་དགོས་རེད། བོད་ཀྱི་གོ་རྟོགས་ཟེར་ནས་མི་འདུག་ཅིག་བསམ་བློའི་བོད་ཀྱི་ད་ག་ཚོད་འཁྱེར་སོ་ཟེར་ནས་མི་འདུག་ད་དེ་འདྲའི་དངོས་གནས་ཟབ་པོ་ཅིག་ཏན་ཏན་ཡོད་རེད། དེ་རིང་ཁ་སང་འཛམ་བུ་གླིང་དུས་རབས་21་པ་འདི་ནང་ལོགས་ལ་ཡ། མི་རིགས་གཅིག་གིས་དམིགས་བསལ་དོ་སྣང་བྱེད་ས་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ཆེ་ས་འཛམ་གླིང་སྤྱིའི་ཐོག་ནས་བཤད་པ་ཡིན་ནའི། བྱེ་བྲག་ང་ཚོ་ཤར་ཕྱོགས་ལུང་པའི་ནང་བརྩིས་པ་ཡིན་ནའི། ལྷག་པར་དུ་ཡ་བོད་གངས་ཅན་གྱི་ལྗོངས་རང་ཉིད་ལ་བསམ་བློ་བཏང་པ་ཡིན་ནའི། ང་ཚོ་ལྷོད་ཡངས། ཨ་ནི། ཅིག་ཆུང་ཆུང་ཅིག་ལ་ཡང་མགོ་འཁོར་བསྡད་ཡག་གི་དུས་ཚོད་ཅིག་རེད་མི་འདུག་ག་ད་དེ་འདྲ་ཡིན་དུས་ང་ཚང་མ་ལོག་གི་ཅིག་ད་རིག་པ་རུ་བསྒྲིམས་ནས་སེམས་ཤུགས་སྐྱེད་དགོས་དཔེ་གལ་ཆེན་པོ་རེད།